མྱོང་གོང་འཕེལ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདི་འདྲ་ཡོང་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་བཟུང་ན་ངས་ན་ཁོ་རང་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཅིག་བྱས་ནས་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མིང་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ཐུབ་ཐུབ་ཅིག་ང་རང་ཚོ་བོད་དོན་ཐོག་ན་རྒྱབ་སྐྱོར་བཟོ་ཐུབ་པ་ཡིན་ན། ང་རང་ཚོ་བོད་པ་ལ་ཕན་གྱི་ཡོད་པ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་ཅིག་བྱས་ནས་ཁོ་རང་ད་རེས་ཕ་གིར་ཕེབས་ཅིག་བྱས་ནས་ཨ་ནི། རྒྱ་ནག་ནང་ལ་གནས་ཚུལ་གང་བྱུང་བ་འདི་གསལ་པོ་གསལ་པོ་གསུང་ཐུབ་པ་དང་། ཨ་ནི་ང་རང་ཚོ་ངོས་ནས་ག་རེ་བཤད་ཡས་ཡོད་ཡིན་ན། ད་དབུ་མའི་ལམ་གྱི་ནང་གསུང་གི་ཡོད་ཡིན་ན་ག་རེ་ཡིན་ན་གསལ་པོ་བྱས་ནས་གསུང་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་མ་གཏོགས་ཁ་རྩང་ག་རེ་ཟ་ད་ལྟ་དེའི་སྒང་ཏོག་ལ་ཡ་ཕེབས་ཀྱིན་སྒང་ཏོག་གི་གསར་འགོད་པ་མང་པོ་ཅིག་གིས་ཁོ་རང་ལ་ཡ་དྲི་བ་དྲིས་ལན་གནང་པའི་སྐབས་སུ་ལ་ཡ་ཁོ་རང་ག་རེ་གསུང་གི་འདུག་ཟེར་ན། ང་དེ་སྲིད་དོན་གྱི་མི་ཤིན་བྱས་ནས་ལབ་ན་དམིགས་ཡུལ་བྱས་ནས་སླེབས་མེད། དེ་འདྲ་གསུང་གི་འདུག་ད་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ད་སྲིད་དོན་གྱི་དམིགས་ཡུལ་བྱས་ནས་སླེབས་མེད་ཟེར་ལབ་པ་ཡིན་ན། དེ་ནི་ད་ཡང་ང་རང་ཚོ་གི་ཆབ་སྲིད་དབུ་ཁྲིད་གཞན་པ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་འདྲ་གསར་འགོད་པ་དེ་སྒང་ཏོག་གི་གསར་འགོད་པ་དེ་ཚོ་ཁོ་རང་ལ་ཡ་ད་ཁྱོད་རང་གི་འདི་ལ་ཡ་སྲིད་དོན་གྱི་ཕྱོགས་ལ་ཁྱེད་རང་འདི་སུ་ཕེབས་ཀྱི་མེད་ཟེར་གསུང་གི་ཡོད་རེད་ཟེར། ད་དེ་ཁྱེད་རང་ག་རེ་བྱེད་ག་སླེབས་པ་ཡིན་ཟེར་དེ་འདྲའི་དྲི་བ་བཀོད་ཀྱི་འདུག་འདྲ་པོ་གསུངས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ང་ཚོའི་གི་ད་ལྟའི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་བྱས་བྱས་ནས། འོ་ད་དེ་འདྲ་འདུག་སེ་བྱས་ནས་ཁོ་རང་གིས་བདམས་གནང་བ་རེད། བདམས་གནང་བ་གཞི་བཟུང་བྱས་ནས་ད་ང་རང་ཚོ་གི་རྒྱ་ནག་གིས་མ་བརྗེད་པ་ཅིག་ལ་བྱས་ཤིག་ཟེར་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་མ་གཏོགས། གཞན་རྒྱ་ནག་གིས་དངོས་སུ་ག་རེ་ག་རེ་ཤ་ལས་ཉིན་རེ་ཉིན་རེ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་རྒྱ་ནག་ཕྱི་རྒྱལ་ཁག་ལ་ཡ་གསུང་ཐུབ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། འདི་ལ་བརྟེན་ནས་ང་རང་ཚོ་གི་ཨ་ནི་ང་ཚོ་གི་དེ་ལ་ཡ་རྒྱབ་སྐྱོར་རག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད་ཟེར་བྱས་ནས། འོ་དེ་འདྲས་ཅིག་ཞུ་ཡ་ཡིན་མ་གཏོགས་གཞན་ཡང་ང་སྲིད་དོན་ལ་འདི་སྲིད་དོན་གྱི་དམིགས་ཡུལ་བྱས་ནས་སླེབས་མེད་ཟེར་ལབ་པ་ཡིན་ན། ཨ་ནི་ཧ་ལས་པའི་གི་ང་རང་ཚོ་གི་ཅིག་བློ་ཕམ་དགོས་ཡ་དང་། གསར་འགོད་པ་དེ་ཚོ་ཡིན་པ་ཡིན་ན་ཡང་ཧ་ལས་པའི་ཡ་མཚན་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཡག་པོ་མ་རེད་ཟེར་ཡ་གི་འདོད་པ་བྱུང་སོང་ར། ཨ་ནི་ད་ཁོ་རང་གི་པེ་སི་ཌེན་ཊི་ཟེར་ནས་གསུང་གི་མེད་ཟེར་གི་ཡོད་རེད། ད་ཕལ་ཆེར་ཨི་ཊ་ལི་དང་འཇར་མ་ནི་དེ་ཚོ་གི་ཨ་ནི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཏན་ཏན་རང་དྲི་བ་བཀོད་གི་ཡོད་ཀྱི་རེད། དེ་ནི་ད་མ་དྲི་བ་བཀོད་པའི་སྐབས་སུ་ལ་ཡ་ཁོ་ཚོ་ལ་ཡ་སྲིད་སྐྱོང་ལབ་ག་ས་པེ་སི་ཌེན་ཊི་ལབ་མ་དགོས། ཨ་ནི་སྲིད་སྐྱོང་ལབ་ན་དགོས་ཀྱི་རེད་ཟེར་བྱས་ནས་དེ་འདྲ་གསུང་དགོས་ཀྱི་ཡོད་ཀྱི་རེད་བ་ད། ད་འཛམ་གླིང་རྒྱལ་སྤྱི་ལ་ཡ་ཨ་ནི་འདི་གི་ག་རེ་ཟེར་ཁོ་རང་གི་བཀའ་སློབ་དེ་ཚོ་མ་གསུང་འོང་དུས་ད་འདི་སྲིད་སྐྱོང་བོད་པའི་གི་སྲིད་སྐྱོང་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་མི་དེ་ཚོ་ག་འདྲ་ཧ་གོ་གི་རེད་ད། ཡང་ན་Tibetan political leaders ཟེར་ལབ་དགོས་ཀྱི་རེད་བ། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལན་པོ་ཟེར་མི་འདུག་གསུང་གི་འདུག་ཡང་ན་ཨ་ནི་ག་རེ་ཟེར་རེད་ང་ཚོ་གི་Prime Minister ལབ་པ་ཡིན་ན་དེ་ལན་པོ་ཟེར་གི་གོང་ས་མཆོག་གི་ལམ་སྟོན་གྱི་འོག་ལ་འདི་ཡག་པོ་མི་འདུག་ཨ་ནི་ཡག་ཤོས་དེ་པེ་སི་ཌེན་ཊི་ཆགས་བསྡད་ཡོད་རེད་ཟེར་ནས་དེ་འདྲས་ཀྱི་བཀའ་ཅིག་ཕེབས་ཡོད་རེད་དེ། ཡིན་ན་བདམས་ཐོན་སྲིད་སྐྱོང་མཆོག་ནས་ད་པེ་སི་ཌེན་ཊི་ཟེར་མཁན་དེ་ཁོང་རང་གི་མིང་དེ་བཞག་གི་མེད། མ་བསྐོ་བཞག་གི་ཡོད་ཟེར་ནས་དེ་གསུངས་ཚར་དུས། ད་དེ་མེད་པའི་གི་ཀྱ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མེ་ནེ་ཇར་གསུང་དགོས་གི་ཨིན་ཇི་ཐོག་ནས་མེ་ནེ་ཇར་གསུང་དགོས་གི་ཡོད་ན་འདྲ། ད་གང་ལྟར་མིང་ཅིག་བཏགས་དགོས་ཁེལ་གི་རེད་པ། མ་གཏོགས་ཀྱི་ད་ཁོ་རང་གི་རེ་བ་ལ་སྲིད་སྐྱོང་ཟེར་མཁན་དེ་ད་འཛམ་གླིང་རྒྱལ་སྤྱི་གི་ཌིག་ཤི་ན་རི་ནས་ཡ་བླུག་ཡས་ཀྱི་དེ་འདྲའི་གི་རེ་བ་འདྲ་པོ་ཅིག་གནང་གི་ཡོད་ས་རེད། ཡིན་ན་འདི་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི་འདུག་ད་ཡིན་ནའི་ལས་དེ་ཁོ་རང་གི་མིང་མཚན་ག་རེ་ར་ཅིག་འབོད་ཀྱི་ཡོད་པ་ཡིན་ན་ད་ང་རང་ཚོ་དུས་སུ་ལྟ་འདོད་ཀྱི་རེད་བ། ཡིན་པ་ཡིན་ན་ང་རང་རེ་བ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་གང་ལྟར་འཛམ་གླིང་རྒྱལ་སྤྱི་ག་པར་ཕེབས་པ་ཡིན་ན་འཛམ་གླིང་གི་གསར་འགོད་སྐད་གྲགས་ཆེན་པོ་དེ་འདྲའི་གི་ཁོ་རང་ལ་ཡ་དྲི་བ་དྲིས་ལན་བཀོད་ཅིག་བྱས་ནས་ལན་འདེབས་ཡང་དག་པ་ཅིག་གནང་ཐུབ་ཡས་ཀྱི།